ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་འདྲ་བོ་ཡིན་ལབ་ན། ད་ང་འདི་རུ་ཆགས་ག་ལེར་ད། ད་ཚོང་རྒྱག་བེད་སྐོར་དེ་ལ་བི་ཟི་རུ་ཆགས་ཨེ་འདྲ་བྱས་ནས་མི་འདུག་ཀོན་ཊེན་བཟོ་གི་རུ་ཆགས་ཡ། ཀོན་ཊེན་ད་བསམ་བློ་བཏང་ར། ཀོན་ཊེན་གཉིས་ཡོང་འདུག་ཡ། ཀོན་ཊེན་གཉིས་ཡོང་འདུག་དེ་ར་སོང་ཙང་ད་དེ་ངའི་ལྟད་མོ་དེ། ཕལ་ཆེར་ཟླ་བ་འདི་ག་ཅིག་མཐའ་མ་རུ་ཆགས་ས་རེད་ད། ད་ལྟ་ཉི་མ། ག་ཚོད་འདུག་ཧབ་ཏ་གཅིག་འདུག་ར་བདུན་ཕྲག་གཅིག་འདུག་འདི། ཟླ་བ་11པ་རྫོགས་ཡ་ལ་བདུན་ཕྲག་གཅིག་འདུག་ཡིན་པ་ཡིན་ན་ད་ངེད་ཀྱི་མཐའ་མ་འགྲོ་ཆགས་ཟེར་ཁ་ཅིག་ལ་ན་ད་ང་འདི་ཀོན་ཊེན་བསམ་བློ་ཞེ་པོ་ཅིག་འཁོར་གྱི་མི་འདུག་ཡ། ད་ལྟ་ག་རེ་བཟོ་དགོས་ཡོད་མེད་ཅིག་ཡོད་ར། ཨ་ནི་མི་མང་ལ་ག་འདྲས་སྟོན་དགོས་ཡོད་མེད། ག་ལ་སྣང་བ་སྐྱིད་པོ་ག་འདྲས་བཞག་དགོས་ཡོད་མེད་ཅིག་ཡོད་ར། འདི་བསམ་བློ་ཞེ་དྲག་འཁོར་གྱི་མི་འདུག་ཨ་ནི་བསམ་བློ་འཁོར་སའི་གང་ཚོད་འདི་རེད་ཤག་ད་ཁོ་ལོར་ད། པྲེང་ཟེར་གོ་པྲེང་ཟེར་གོ་ལ་ནི་ཡ། པྲེང་ད་ངེད་ཀྱི་ཐུ་ཐུ་ཐུ་ངེད་ཐུ་ས་རོ། ངེད་ཀྱི་ལྟད་མོ་ད་ལྟ་བར་དུ། ག་ཚོད་དྲུག་བདུན་ཆ་ཚང་དང་པྲེང་རུ་ཆ་དེ་ཤོ་ཨ་ནི་ཨེ་འདྲ་ཡང་། ཁ་ལོར་ད་ལན་ད་ག་ར་གཅིག་ག་འགྲོ་ན་ཡང་བྲོ་བ་མི་འདུག་ཨ་ནི་ང་རང་ལོར་ད་ང་རང་ཝར་སི་ཊའིལ་ཡིན་ལོར་ད། ཡིན་པ་ཡིན་ནའི་ད་པྲེང་ག་རང་འགྲོ་དེ་ན་ཡག་པོ་མི་འདུག་འོན་ཏེ་ཨ་ནི་མི་པབ་ལིག་འབོར་ཆེ་རོ། དེ་ར་སོང་ཙང་ད་ང་དེ་ད་ལྟ་ད་བདུན་ཕྲག་གཅིག་འདུག་ར་ད་ང་ཧ་གོ་མ་སོང་ཀོན་ཊེན་ང་རང་གི་བཟོ་ཐུབ་མ་རེད་དྲན་གྱི་འདུག་ག་ཅི་ན་ཚོང་གི་ད་བི་ཟི་ལབ་རོ་ད། དོ་སྣང་ཤུགས་ཆེ་བ་དེ་ང་རང་མི་མང་ད་རེད་ད། ཡིན་པ་ཡིན་ནའི་ད་དེ་ད་ལྟ་ང་དེ་ཚོང་རྒྱག་ས་ས་ཆ་སླེབས་དུས་གལ་ཆེ་ཤོས། ཚོང་དེ་ཆགས་བསྡད་ཡོད་ར། འོན་ཏེ་གི་ཚོང་ལ་དོ་སྣང་མ་སྤྲད་ན་འདུག་འགྲིག་གི་མི་འདུག་འོན་ཏེ་གི་ཀོན་ཊེན་ལ་འཐུས་ཤོར་འགྲོ་གི་འདུག་ལབ་ཡིན། ཨ་ནི་ངས་རྗེས་མི་མང་ཚང་མ་ལ་དགོངས་པ་མ་ཚོམ་ལབ་ཡིན་ར། ཨ་ནི་གལ་སྲིད་ཁྱོད་ཚོ་ལ་ཁ་ལོར་ད་ཀོན་ཊེན་སྣང་བ་སྐྱིད་པོ་ཆོབ་ཚ་པོ་ཅིག་ཡོད་ར། ཁྱོད་རང་ཚོ་བསམ་པ་ལ་ཡོད་ན་བུ་ཡ་རབས་ཀྱི་འདི་འདྲ་འགྲོ་བཟོས་ན་ཡག་པོ་འདུག་ལབ་ཡོད་ར། ད་ང་ར་དེ་པག་ཆོད་ལ་སླེབས་ཡོད་ད་ང་ཚོང་རྒྱག་ས་ལ་ཡོད་ར། དེ་འདྲའི་དུས་ཚོད་ཅིག་ལ་ད་ཁྱོད་རང་ཚོ་གི་ཅིག་ཡོད་ར། ད་ལབ་སི་ཊོ་རི་མེད་ལབ་སི་ཊོ་རི་ད་ཤེས་ཚར་ཉན་མ་ཤེས་ཚར་ཡོད་ཁྱོད་ཚོ་ལྟ་མེད་ན་ཅེག་བྱེད་ན་འགྲིག་གི་རེད་ཡ། བུ་ཡ་རབས་ལབ་སི་ཊོ་རི་ལ་འཁྲིད་དེ་སླེབས་ཀྱི་རེད་ཡ། ཨ་ནི་གཞན་པ་ད་ལབ་སི་ཊོ་རི་མེད་པ་གཞན་པ་ཁྱོད་རང་ཚོ་ད་འདུག་ད་བསྡད་བྱེད་མི་འདུག་ད་སྐར་མ་10་15སྐད་ཆ་བཤད་བྱེད་མི་འདུག་ད་སྐད་ཆ་སྣང་བ་སྐྱིད་པོ་ཆོབ་ཚ་པོ་ཨིན་ཊེ་རེ་སི་ཊིང་ཚ་པོ་ནུས་ར། ཨེ་འདྲ་ཅིག་ཁྱོད་ཚོ་ཁ་ལོ་གོ་འདོད་འདུག་ད་མཐོང་འདོད་འདུག་ཡོད་ན། ཨ་ནི་མཆན་ནང་ལ་སྐྱོན་རོགས་བྱེད་ལབ་ར། གཞན་དེ་མ་ཤེས་མི་འདུག་གཞན་པ་ང་རང་གི་བསམ་བློ་ནང་ད་ཀོན་ཊེན་འགྲོ་དམིགས་བསལ་གྱི་ད་ལྟ་ཤར་གྱི་མི་འདུག་ཡ། ག་རེ་བཟོ་དགོས་ཡོད་ན་ལས་བྱ། འོན་ཏེ་དྲན་འདི་དེར་ཀླད་པ་གསོ་མཁན་གྱི་འགྲོ་ཆེད་ག་ཅི་ལ་ན་ཡ། ཨེ་འདྲ་བསམ་ཤུགས་པར་ལ་ཡ། དེ་ཅ་ལག་ཉོ་མཁན་གཅིག་སླེབས་འགྲོ་འདུག་ར། ཨེ་འདྲ་ཨེ་འདྲ་བྱེད་བྱེད་མི་འདུག་འདི་ཆ་འགྲོ་བྱ་འཐུས་ཤོར་པའི་འགྲོ་འདུག་ཡ་ཀོན་ཊེན་ལ་ཨ་ནི། བྲེལ་ལ་གི་མ་ཚག་ཚིག་ག་ལ་ཡང་ཀོན་ཊེན་ཟེར་ན་འདི་ཆགས་ཀྱི་འདུག་ག་ལེ་རེད། ད་ཀོན་ཊེན་རང་མེད་ཀྱི་འགྲོ་ཁྱད་མཚར་ཞེ་པོ་ཅིག་ཆགས་ཀྱི་འདུག་འོན་ཏེ་གི་ང་རང་གི་ད་འདུག་ད་འདི་ཟླ་བ་འདི་ད་ངས་ཅིག་ད་ག་ལ་བར་ད་ལྟད་མོ་མཐའ་མ་འགྲོ་རེད་དྲན་གྱི་འདུག་ད་ད་རིང་ངས་བཟོ་གི་འདུག་ཡ། ཨ་ནི་ཁྱོད་ཚོ་ལ་ལབ་ཡ་དེ་གལ་ཆེན་པོ་འགྲོ་ཚོར་སོང་། ཨ་ནི་གལ་སྲིད་ཁྱོད་ཚོ་མཆན་ནང་ལ་སྙིང་རྗེ་མོ་ལ་ཡོད་ན་བཞག་རོགས་བྱེད་རོགས། ང་རང་གི་འོན་ཏེ་བཟོ་ཡ་གི་ཐབས་ཤེས་བྱེད་དགོས། ཨ་ནི་ཡ་ད་ང་རང་འགྲོ་ལབ་ན་ད་ང་རང་གི་ད་ད་ལྟ་ཕིའུ་ཅར་ལ་ད་དམིགས་ཡུལ་འགྲོ་ལབ་ན་ཁྱོད་ཚོ་ལ་ཤེར་བྱེད་ན་མི་འདོད། དམིགས་ཡུལ་ཆེན་པོ་ཡོད་ར། དམིགས་ཡུལ་ཆེན་པོ་མིན་ས་ད་ང་རང་སྔོན་མ་ཆུང་དུས་ནས་གཞས་བཏང་ཡ་དཔེ་དགའ་བའི་སློབ་གྲྭ་དུས་ཚོད་ལ་ངེད་ཀྱི་གཞས་མང་པོ་བཏང་སར་སྡིངས་ཆ་ག་ལ་ཡ། ཨ་ནི་ང་རང་ཚོ་གཞིས་ཆགས་ལ་མི་འདོད་ལོ་གསར་འགྲོ་ད་ཆང་ས་འགྲོ་ལ་ངེད་ཀྱི་གཞས་མང་པོ་བཏང་ཡོད་ད། གཞས་བཏང་ཡ་ལ་ང་དཔེ་ཁ་ལོར་དེ་དབྱིངས་ཡོད་ར། དབྱིངས་ཡོད་ར། ད་གཞས་བཏང་ཡ་དེ་ངས་མཚམས་བཞག་ཡོད་མ་རེད་ད་ལོ། ད་ལྟ་བར་དུ་ངེད་ཀྱི་གཞས་ཁ་ལོར་ད། ད་ང་སྐད་ཏིས་ད་འདི་ཆ་ཡོད་ར་ད། མ་སྐད་ཏིས་ཁ་ལོར་ད། སྐད་འཕྲོ་བརླག་འགྲོ་ཡོད་ར་ད། སྐད་འཕྲོ་བརླག་འགྲོ་ཡོད་ར། ཡིན་པ་ཡིན་ནའི་ད་ང་རང་སེམས་ཤུགས་ཆག་མེད་ར། དེང་སང་ད་ཞེ་པོ་བྱས་འདུག་ར། ཨ་ནི་སོ་སོ་ད་སྐད་འདི་ག་ལ་ད་མིད་པ་ཊེ་ནིང་བྱེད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 ་ཡང་སྐད་གཙང་མ་རང་འཇགས་འདུག་ཆགས་ཡ་རུ་ཡོད་རེད་ཡ། ཨ་ནི་འདི་འདྲ་ང་རང་གི་ད་སྐད་གཙང་མ་ཆགས་བྱེད་མི་འདུག་ཨ་ནི་གཞས་འདྲ་བཟོ་ཡས་ཀྱི་ང་རང་གི་དམིགས་ཡུལ་ཤུགས་ཆེན་པོ་ཡོད། ད་ག་ནང་བཞིན་ང་རང་སྐྱེ་དམན་མོ་རང་ཡང་གཞས་བཏང་ཡ་འདྲ་དཔེ་དགའ་ཡོད་རེད་ཡ། ཨ་ནི་མ་འོངས་པ་ད་ཕིའུ་ཅར་འདི་དཔེ་ཨིན་ཊེ་རེ་སི་ཊིང་ཡོད་རེད་ད། ང་ལ་དགའ་མཁན་དེ་ཚོའི་ཆེད་དུ་ལས་ད། ང་ལ་དགའ་མཁན་མང་པོ་ཡོད་ར། ཚང་མའི་ཆེད་དུ། ད་ག་ནང་བཞིན་མ་དགའ་མཁན་ཆེད་དུ་ད་ཁྱོད་ཚོ་ཅིག་སྐད་ཆ་བཤད་ཡས་ཀྱི་བརྗོད་བྱ་རུ་ཅིག་ར་ཡོད་རེད་ད། བུ་ཡ་རབས་ཀྱི་ཅིག་བྱེད་ཤ་ལ་ནི་མི་འདོད། ཁྱོད་ཚོ་ལ་ཅིག་སྟོང་པ་མིན་འགྲོ་བརྗོད་རྗེས་མ་མ་འོངས་པ་མང་པོ་སླེབས་ཀྱི་རེད་ལབ་ཡོད་ར། འདི་ད་ང་རང་གི་ཕིའུ་ཅར་གྱི་པྲོ་ཇེཀ་འགྲོ་ལ་ནི་ད་ཨེ་འདྲ་འགྲོ་ད་རྩིས་གཞི་རུ་ཡོད་ར། ད་ལྟ་བར་དུ་ལག་ལེན་བསྟར་ཡོད་མ་རེད་ད། ངས་སྔོན་མ་ནས་ལབ་པ་རེད། ངའི་ཉིན་མཚན་གྲོགས་པོ་གྲོགས་མོ་ཆ་ཚང་ལབ་པ་རེད་ད། ངེད་ཀྱི་ད་ཉེ་འགྲམ་ལ་ཡོད་མཁན་དེ་ཚོ་མང་ཆེ་ཧ་གོ་རེད། ཁྱོད་ཚོ་ཧ་གོ་མ་རེད་ད། ངེད་ཀྱི་ཞུ་ཞུ་ལབ་ཡ་མ་རེད་ད། ངེད་ཀྱི་ཐད་གཏོང་ནང་ངས་ མཚམས་རེ་ངས་ལབ་མྱོང་རོ། ཡིན་པ་ཡིན་ན་ངེད་ཀྱི་དམིགས་སུ་བཀར་ནས་མི་འདུག་ངེད་ཀྱིས་ང་འདི་མ་འོངས་པ་འདི་བྱེད་ཡིན་ལ་100%འདུག་བཤད་ཡོད་མ་རེད། ཡིན་པ་ཡིན་ནའི་ད་ངས་འདུག་ད་རེས་ངས་དམིགས་སུ་བཀར་བྱས་བཟོས་བྱས། དམིགས་སུ་བཀར་ནས་ད་ངས་ལྟད་མོ་བཟོས་བྱས་མི་འདུག་ཨ་ནི་ངས་འདུག་ལབ་ཀྱི་ཡོད་རོ། ཁྱེད་ཚོ་ལ་ཕིའུ་ཅར་དཔེ་འདི་འདུག་ཨིན་ཊེ་རེས་ཊིང་ཚ་བོ་འདུག་ཨ་ནི་ཚང་མ་ལོ་སྒུག་ནས་བསྡད་རོགས་བྱེད་ལས་བུ་ཡ་རབས་ཀྱི་ད། ད་ལྟ་འདི་ཙམ་མིན་པ་མི་འདུག་ཨ་ནི་ཡང་བརྙན་ཐུང་གི་ད་ལེ་ཝེལ་སྤར་དགོས་རོ། ད་ག་རང་འདི་འདི་ན་ཨེ་འདྲ་རང་འགྲོ་དུས་རོ། ད་ངས་ཉི་མ་ལ་སོ། ངས་ཁ་རྒྱག་པ་བཤད་ཡོད་རེད། ད་ཁྱེད་ཚོ་ལ་མི་འདུག་ག་རེ་ཁ་རྒྱག་པ་བཤད་ཡོད་ལབ་ན། ང་ཚོ་འཛམ་གླིང་ནང་ད་ཚང་མ་ཅིག་ད་སྒང་ལ་སླེབས་ཀྱི་ཐབས་ཤེས་བྱེད་ཀྱི་ལས་ཤོག་འོན་ཏེ་ད་ལག་ལེན་བསྟར་ཡས་ཀྱི་ཐབས་ཤེས་བྱས་ད་ལག་ལེན་དེ་སོ་སོ་རང་གིས་བསྟར་ཡས་མ་རེད། མི་གཞན་པ་ཅིག་ལ་རེ་བ་བརྒྱབ་བསྡད་བསྡད་ན་ཡོང་གི་མ་རེད་ལས། འོན་ཏེ་གི་གཙོ་བོ་དེ་ཁྱེད་ཚོ་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་བྱེད། ད་ལྟ་འགྲོ་ཡོད། ཨ་ནི་ང་སླེབས་ས་ཅིག་སླེབས་ཀྱི་རེད་བ། སླེབས་ས་ཅིག་སླེབས་ན་ང་ཚང་མ་མཉམ་དུ་སླེབས་ཀྱི་རེད་ད། ང་སླེབས་ན་ཚང་མ་མཉམ་དུ་སླེབས་ཀྱི་རེད་ལས་ཤོག་ཨ་ནི་སྤྱིར་བཏང་ནས་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་དཔེ་ཆུང་ཆུང་རེད་བ། ང་ཚོ་སྤྱི་ཚོགས་ལ་ང་རང་ཚོ་གི་མཐོང་ཆུང་བཏང་ཡོད་མ་རེད་ལས་རོ། ང་རང་ཚོ་གི་དེ་རྒྱབ་སྐྱོར་བྱེད། ཨ་ནི་བསྟོད་པ་བྱེད། ཨ་ནི་ཁ་ལ་སེམས་ཤུགས་སྤྲད་དེ་རོ། སྤུ་གུ་ཅིག་སྤུ་གུ་དེ་མི་འདུག་སླེབས་ས་ཅིག་སླེབས་ཀྱི་རེད་ལས་ཤོག་སླེབས་ཀྱི་རེད། 100%སླེབས་ཀྱི་རེད། འོང་དེ་ལས་རོ། དེ་མིན་མི་འདུག་ང་ཚོའི་གི་ད་སྤུ་གུ་ཅིག་ཡར་འགྲོ་དུས་ད་ཆོ་ཡོད་མ་རེད། ཁྱོད་རང་མ་འོངས་པ་འདི་ལ་ཡོད་མ་རེད། ཨེ་འདྲ་ཨེ་འདྲ་ལབ་ནས་རྐང་པ་འཐེན་བཞག་དུས་རོ། ཁོ་སྙིང་རྗེ་གཉའ་ཆག་བྱེད་མི་འདུག་འཕུར་ཐུབ་མ་རེད་ད། བྱ་དང་མ་སོང་ན་མི་འདུག་གཤོག་པ་དེ་ང་ཚོས་འདི་གཤོག་པ་བཀོག་ཚར་ན་ག་པར་འཕུར་ཐུབ་མ་རེད། འོན་ཏེ་གཅིག་པ་གཅིག་རྐྱང་རེད་ལས་ད། ང་ཚོ་མང་ཆེ་ངས་འདུག་ལྟ་དེ་ར་ང་རང་ཚོ་ཕ་མ་དེ་ཚོ་གི་འཐུས་ཤོར་མང་པོ་འགྲོ་འདུག་ག་འདྲ་འགྲོ་ལབ་ན་ད། སྤུ་གུ་དམིགས་ཡུལ་ཆེན་པོ་ཡོད་དུས་མི་འདུག་སེམས་ཤུགས་སྤྲད་ཚབ་ལ་སྙིང་རྗེ་རྐང་པ་འཐེན་བཞག་འདུག་ཁོ་རང་ཚོ་གི་ལྟ་བ་ལ་ག་རེ་རེད། ལྟ་ཕྱོགས་ལ་ད་འདི་ཡོང་སྲིད་ཀྱི་མ་རེད་ལས་ཀླད་པ་ན་ཡོད་རོ། ཡོང་སྲིད་ཀྱི་མ་རེད་ལས་དེ། འདིར་ད། དངོས་གནས་མ་བདེན་པ་མ་རེད། དྲང་པོ་མ་རེད། འོན་ཏེ་ཤུགས་ཆེ་དྲགས། ཨ་ནི་ཁོང་ཚོ་དབང་ཡོད་ཆེ་དྲགས་ནི་མི་འདུག་སྤུ་གུ་སྙིང་རྗེ་འཕུར་སྙིང་བྲོ་ར་འཕུར་མ་བཅུག་ར། ཨ་འདི་ལྷག་འདུག་ད་འགོ་ཚུགས་འདུག་འོན་ཏེ་ཨ་འདི་ལྷག་རྒྱུ་འགྲོ་ངས་མང་པོ་མཐོང་སོང་ཨ། ཨ་ནི་ཕ་མ་དེ་ཚོ་ཡིན་ན་ཀུ་ཅི། ཨོར་ཐོ་ཌོག་སི་མེན་ད་ལས་ཨོར་ཐོ་ཌོག་སི་མེན་ད། དེ་བསམ་བློ་གུ་ཡངས་པོ་བཏང་བྱེད་མི་འདུག་སྤུ་གུ་ལ་རྒྱབ་སྐྱོར་བྱེད། སྤུ་གུ་ལ་རྒྱབ་སྐྱོར་བྱེད་ན་ཁེ་བཟང་ཁྱོད་རང་ཚོར་རེད། ག་ཅི་ལབ་ན་སྤུ་གུ་དེ་འཕུར་གྱི་རེད་བ། གནམ་ལ་འཕུར་གྱི་རེད་བ། གནམ་ལ་འཕུར་བྱས་ཧེ་ཝན་མཐོང་དུས་མི་འདུག་ཁྱོད་རང་ཚོ་མཉམ་དུ་ཕར་འཁྱེར་འགྲོ་གི་རེད་ལས། འོན་ཏེ་སེམས་ལ་ཡིན་གཅིག་མིན་གཅིག་བཞག་རོགས་བྱེད་ལས། ད་ངས་ད་ནི་བརྙན་ཐུང་འདི་ད་མི་རྒན་པ་མང་པོ་ལྟ་གི་འདུག་ལས་ད། མང་ཆེ་མི་འདུག་ཨེ་འདྲ་བསམ་བློ་བཏང་མཁན་ཡིན་གྱི་རེད། ད་སྤྱི་ཚོགས་ནང་མཐོང་གི་འདུག་ཡ། མི་རྒན་པ་རེད་ཤག་ད་སྙིང་རྗེ་ཁོང་ཚོ་ཁ་ལོར་ཨུ་ཚུགས་ཚ་བོ་ཆགས་ཀྱི་འདུག་ད་སྙིང་རྗེ་ཁོ་རང་ཚོ་གི་རྡོ་དེ་མི་གཅིག་གིས་གསེར་རེད་ལབ་ན་གསེར་རང་རེད་ལབ་འདི་བསྡད་མཁན་འདུག་ཡ། མི་ཨེ་འདྲ་མང་པོ་མཐོང་སོང་ངས་གི་ཡ། ད་འདི་ཚོ་ཁག་ཡོད་མ་རེད་ཡ། སྙིང་རྗེ་ཁོང་ཚོ་ལ་ཁ་འགྲོ་ན་ང་རང་གཉིས་སུ་ལོ་སུ་ཆེ་ཡ་རེད་འགྲོ་ད། ཨ་ནི་སྐད་ཆ་ད་ག་རང་རྫོགས་བཏང་ཡ་འདུག་ཡང་མིན་ན་སྐད་ཆ་ཆགས་ད་ང་ཚོ་སྤྱི་ཚོགས་ཅིག་ནང་སྐད་ཆ་བཤད་བསྡད་དུས་མི་འདུག་སྐད་ཆ་བཤད་ཀྱི་རེད་བ། ཁ་ཅིག་རོགས་ཟེར་མི་འདི་གི་ཡ། དཀྲུག་ཤིང་ལ་ཡང་སྐད་ཆ་ཚང་མ་བཤད་བརླག་འགྲོ་ཁོ་རང་འཁྲུལ་འགྲོ། སྐད་ཆ་ཀམ་པི་ལིཊ་མ་ཆགས་རོགས། ཨ་ནི་སྐད་ཆ་འདི་ཀམ་པི་ལིཊ་མ་ཆགས་ཅིག་གཡུག་བཞག་ཆོག་ཆོབ་འགྲོ་ཡིན་མདོག་མདོག་བྱས་ཅིག་གཡུག་བཞག་འདི་འདྲ་བྱས་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། ཨ་ནི་སྤྱི་ཚོགས་དེ་ག་འདྲ་ཡོད་མེད་སོ་སོ་བསམ་རྒྱུ་འགྲོ་སོ་སོ་འདྲ་བོ་འགྲོ་འོན་འདྲ་ཡ་མ་རང་ལྷུང་བསྡད་ཀྱི་རེད་ལས་རོགས། ད་འདི་ང་རང་གི་བསམ་ཤེས་རང་མ་གཏོགས་མི་འདུག་མི་གཞན་པ་གིས་ད་ང་ལ་ག་སེམས་ཤུགས་སྤར་གྱི་འགྲོ་ད་སྐད་ཆ་འདྲ་བཤད་ལ་ལབ་རྒྱུ་སུ་གང་ཅིག་ཡོད་མ་རེད་ལས། ད་འདི་ང་རང་རང་གི་བསམ་ཤེས་ཡིན། ད་སྐད་ཆ་ག་ནས་ག་བ་ཁྲིད་འགྲོ་ད་དགོངས་པ་མ་ཚོམ་ལས་རོགས། ད་གཙོ་བོ་དེ་ངས་འོན་ཏེ་ལབ་ཡིན་པ། ངེད་ཀྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ང་རང་ཉི་མ་གཅིག་སླེབས་ས་གཅིག་སླེབས་ཀྱི་རོགས། ཨ་ནི་ཚང་མ་ལ་ཡག་པོ་ཞིག་བྱས་ཡོང་ལས་རོགས། ཨ་ནི་ག་བ་སྡོད་ན་ཁྱོད་ཚོ་གཙོ་བོ་དེ་སེམས་པ་བཟང་པོ་བྱེད་རོགས་བྱེད། ལྟ་བ་ལོག་པ་འཁྱེར་ནས་མི་འདོད། ལྟ་བ་ལོག་པ་འཁྱེར་ཚར་ན་མི་འདོད། ཁྱོད་རང་ཚོ་ལ་སྐྱིད་པོ་ནམ་ཡང་ཡོང་མ་རེད། འོན་ཏེ་ལབ་ཡ་རོགས། ད་ལྟ་སྐྱིད་པོ་ཡོང་རོགས། ཕར་ཕྱོགས་ལྟ་བ་ལོག་པ་འཁྱེར་བྱས་ཕར་ཕྱོགས་ཕྱོགས་ལ་སྡུག་ཅག་ཅིག་བྱུང་ན་བྱུང་ན་དྲན་བསྡད་ན། ཁྱོད་རང་ད་ཁོང་ཚོ་ལ་སྡུག་ཅག་བྱུང་དུས་སྐྱིད་པོ་ཡོད་རེད་ད། རྗེས་ལ་ཁྱོད་རང་ལ་སྡུག་ཅག་བྱུང་གི་རེད། འོན་ཏེ་ལབ་ཡ་ད། ལྟད་མོ་འདི་ད་ཁ་ལོར་ད་ཆོ་མི་རྒྱུ་ལོག་རེད། འདི་འདྲ་ཆགས་སོང་ར། ད་དེ་རིང་འདི་ཁ་ལོར་ད། འདི་ག་ཅིག་འདི་ཟླ་བ་འདི་ག་ཅིག་ད་ཐ་མ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ཁྱོད་ཚོ་ལ་ཡང་ཀོན་ཊེན་ཡག་པོ་འདྲ་ཡོད་ན་བ་ལ་མཆན་ནང་ལ་སྐྱོན་རོགས་བྱེད་རོགས། ང་རང་གིས་བཟོས་ཀྱི་འབད་བརྩོན་བྱེད་ཡིན། ད་འདི་ཟླ་བ་གི་ཐ་མ་རེད་ལ་ཆེར་མ་ཞུམ་དེ་ཡང་བཟོ་ཐུབ་ན་བཟོས་ཀྱི་འབད་བརྩོན་བྱེད་ཡིན་རོགས། ཨ་ནི་གཞན་མ་གཏོགས་ཡང་ཁ་ལོར་དེ་འདྲ་འདུག་ཏིས་ཅིག་ད་འདི་ཆགས་ཀྱི་འདུག་མེན་ཊལ་ཡ་ཐང་ཆད་ཀྱི་འདུག་མེན་ཊ་ལི་ཡ་ཐང་ཆད་ཀྱི་འདུག་ཅིག་ག་ཅི་ལབ་ན་ཚོང་ལ་ཤུགས་རྒྱག་དགོས་ད། ཚོང་ལ་ཡང་ཤུགས་ཆེ་ཡ་རྒྱག་དགོས་ཡོད་དུས་ཡ་སྙིང་རྗེ་ཀོན་ཊེན་དེ་ཏིས་འཐུས་ཤོར་འགྲོ་གི་འདུག་ར། འོན་ཏེ་ཨ་ནི་ངའི་མི་མང་འདི་ཚོས་ཁ་ལོ་མི་མང་འདི་ཚོ་ཉོབ་བསྡད་ཡོད་རེད་དྲན་གྱི་འདུག་སྙིང་རྗེ། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ། རྗེས་མ་ཁྱོད་རང་ཚོ་གི་བུ་ཡ་རབས་ཀྱི་ཁ་ལོར་ད་ཟིང་ལངས་ཀྱི་རེད་ད། མེ་སྤར་གྱི་རེད་ད། 100%མེ་སྤར་གྱི་རེད། འོན་ཏེ་ངེད་ཀྱིས་ད་འདི་ཡིན་ད། ངེད་ཀྱི་དམ་བཅའ་འགྲོ་རང་ཡིན་རོ། ཁྱེད་རང་ཚང་མ་ཆེད་དུ་དམ་བཅའ་འགྲོ་རང་ཡིན། ཨ་ནི་ཡ། ངེད་ཀྱི་ཁ་ཆེམས་བྱེད་སྐོར་ལབ་ན། ང་བྱེད་ཐུབ་ན་ཁྱེད་ཚོ་ཁ་ཆེམས་བྱེད་ཐུབ་མ་རེད་ལབ་བྱས། འོ་འདི་སྟོན་སྐོར་མིག་དཔེ་སྟོན་ཆེད་དུ་ཡ། བུ་ཡ་རབས་འགྲོ། མི་དཀྱུས་མ་ཞིག་གི་མི་འདོད་ཨེ་འདྲ་བྱེད་ཐུབ་ན། ང་ཁ་ཆེམས་བྱེད་ཐུབ་མ་རེད་ལབ་ཀླད་པ་བསླུ་བའི་ཆེད་དུ་ངེད་ཀྱི་བྱེད་སྐོར་ད། ངས་བྱས་བྱས་སྟོན་དགོས་རོ། འོ་བྱས་བྱས་མ་སྟོན་ན་ཨ་ནི་ཡིད་ཆེས་ཀྱི་མ་རོ། དེང་སང་སྤྱི་ཚོགས་ནང་ཨེ་འདྲ་རོ། ཨ་ནི་བྱས་བྱས་སྟོན་གྱི་ང་རང་གི་འབད་བརྩོན་བྱེད་ཡིན། ཨ་ནི་ཚང་མ་ལ་སེམས་ཤུགས་སྤྲད་ཀྱི་ཐབས་ཤེས་བྱེད་རོ། སེམས་ཤུགས་ལེན་ཐུབ་ན་ཁེ་བཟང་ཆེ། སེམས་ཤུགས་ལེན་མ་ཐུབ་ན་ཁྱད་པར་མི་འདུག་ར། གཙོ་བོ་དེ་ང་ཚོ་བོད་མི་རྣམ་པ་ཚང་མ་ཐམས་ཅད་མཐུན་པོ་དང་ཨ་ནི་ཁ་ལོ་ནང་ལོགས་ལ་འདི་མེད་པ། ཟིང་འཁྲུག་མེད་པ་མི་འདོད། འཆམ་པོ་བྱེད། སྐྱིད་པོ་བྱེད། ཉི་མ་གཅིག་བོད་རང་བཙན་ཐོབ་ནས་ང་ཚོ་ཧ་ཧུ་སྐྱིད་པོ་བྱེད་བསྡད་ཀྱི་ད་ཉི་མ་གཅིག་མཐོང་སྣང་དྲན་བྱེད་ལས་ཆོག་འོན་ཏེ་རུ་ད་ང་རང་གི་བསམ་བློ་རུ་ཡོད། ཨ་ནི་ད་རིང་བརྙན་ཐུང་དེ་རྒྱུན་རིང་པོ་འགྲོ་ཆེ། ཆོ་ཊེ་མུ་བ་རི་བཱད་ལས་ཆོག་རྒྱ་གར་སྐད་དང་མ་སོང་ཨ་ནི་རུ་ཆགས་སོང་། ཨ་ནི་འདྲེ་ཁོ་སྐད་ཆ་ཁ་རྒྱག་པ་ཞིག་དེ་འདྲ་རུ་དྲན་ཡོད་ན་ཁྱོད་ཚོ་དགོངས་པ་མ་ཚོམ་ལས་སྙིང་ཐག་པ་ནས་ཡོད། ཨ་ནི་ང་ལ་ཡིད་ཆེས་ཡོད་ངེས་ན་ཐུགས་རྗེ་ཆེ་ལབ་ན་མུ་མཐུད་ནས་ང་ལ་ཡིད་ཆེས་བྱེད། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན། ང་རང་སླེབས་ས་གཅིག་ལ་སླེབས་ཀྱི་རོགས། ཨ་ནི་ཚང་མ་ཡིན་ད་འདི་འདི་སྤྲད་ཡིན་ད་ལས། ཡ་ཨ་ནི་ཚང་མ་ལོ་ལྕགས་པོ་བྱེད། སེམས་པ་བཟང་པོ་བྱེད། བོ་བོ་བའི།